हेलो, བཀྲ་ཤིས་བདེ་ལེགས། नमस्ते। मैं आप सबके चहेते दोस्त टुक्कु, गजपति जिला, पंचाम्बो टिबेटन कॉलोनी। आज मैं आप लोगों के सामने फिर एक नया कहानी लेके आया हूँ। तो उसका साथ साथ मैं आज ये मेरा वीडियो में सबटाइटल का सुविधा भी बना हुआ हूँ, तो आप लोग उसका लाभ उठा सकता है। मुझे पूरा उम्मीद है आप सब अच्छा लगेगा। सबको मेरी नमस्ते, བཀྲ་ཤིས་བདེ་ལེགས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཁྱེད་རང་ཚོ་ད་ལྟ་དེ་གཟིགས་བསྡད་ཡ་གི་གྲོང་གསེབ་དེ། ཨ་ནི་ང་ཚོ་ཨོ་རི་ས་ཀེམ་གསུམ་པ་གི་ཡ་ཉེ་འདབས་ལ་ཆགས་པའི་རྒྱ་གར་གྲོང་གསེབ་ཅིག་ཡིན། ད་འདིའི་གྲོང་གསེབ་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་ཡུན་རིང་པོ་ནས་ཆུ་གི་དཀའ་ངལ་འདུག་ང་ལ་རོགས་པ་བྱེད་རོགས་བྱེད་ཟེར་ཡུན་རིང་པོ་ནས་ཁོ་ཚོ་གིས་ཨུ་ཚུགས་བརྒྱབ་སོང་། ཡིན་ན་ཡང་ད་ཁོ་ཚོ་གི་ཆུ་གི་དཀའ་ངལ་འདི་འགྲོ་སོང་ཆེན་པོ་མ་རེད། ཁྲོན་པ་བྲུ་ཡ་མ་རེད། ཁོ་ཚོ་འདི་བོར་ཝེལ་བཙུགས་པམ་བླུགས་ད་ག་ནང་བཞིན་གྱི་གའོང་ནང་ལོགས་ཚང་མ་ལ་མར་ཆུ་འཐེན་ཡ་གི་པྲོ་ཇེཀ་དེ་འདྲ་རེད། ཨ་ནི་འདི་ཡིན་དུས་འགྲོ་སོང་ཆེན་པོ་ཡིན་དུས། ཨ་ནི་ངས་ཀྱི་ད་ལྟ་མ་རེད་བར་དུ་ལས་ཀ་འདི་འགོ་བཙུགས་ཐུབ་མ་སོང་། ཡིན་ན་ཡང་གའོང་འདི་གི་ནང་ལོགས་ལ་བསྡད་མཁན་ཚང་མ་ང་ཚོ་སྤུ་གུ་ཆུང་ཆུང་སྐབས་སུ་ནས་ཚང་མ་འཚར་ལོངས་མཉམ་དུ་བྱེད་མཁན་རྐྱང་རྐྱང་རེད། ད་ག་ནང་བཞིན་གྱི་ཨ་ནི་བོད་སྐད་མ་ཤེས་མཁན་གཅིག་ཀ་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་གཅིག་ང་ཚོ་བོད་པ་ལ་ལས་ཀ་ག་དུས་དགོས་དུས་མང་ཆེ་བ་འདྲ་བོ་ཁོ་ཚོ་སྐད་བཏང་བསྡད་ཀྱི་ཡོད་རེད། ད་གང་ཅི་ཁོ་ཚོ་ཡིན་ན་སྙིང་རྗེ་བརྒྱ་ཆ་70་བོད་པ་ལ་ཡ་ད་ཅིག་འཚོ་རྟེན་དེ་བསྟུན་ནས་དེ་འདྲ་བསྡད་དེ་ཡོད་རེད། བྱས་ཙང་ཁོ་ཚོ་ལ་བརྒྱ་ཆ་100་ཐམ་པ་ང་རང་གིས་རོགས་པ་བྱེད་ཡ་གི་བསམ་བློ་དང་འཆར་གཞི་ཡོད། ཡིན་ན་ཡང་ད་ཅིག་ཁོ་ཚོ་དེ་ཡང་དཔལ་འབྱོར་འགྲོ་སོང་ཆེན་པོ་ཡིན་དུས་ད་ལྟ་མ་ཐུབ་བར་དུ་ལས་ཀ་དེ་འགྲུབ་ཐུབ་མ་སོང་། ཉི་མ་གཅིག་ངས་གི་ཡ་ད་ལྟ་ཧོང་ཀོང་གི་གྲོགས་པོ་བློ་གྲོས་ལགས། ཁོ་རང་གིས་ང་རང་ཚོ་ད་དེ་གཞིས་ཆགས་གཡས་གཡོན་ལ་རྒྱ་གར་གྲོང་གསེབ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་གཞི་བཟུང་བྱས་ནས་ཡ། ཨ་ནི་རྒྱ་གར་ཡུལ་མི་ལ་ཕན་ཐོགས་ཡ་དེ་ཁོ་རང་གི་གལ་ཆེན་པོ་རེད་འདུག་ལབ་ནས་ཁོ་རང་གིས་ང་ཚོ་གཞིས་ཆགས་སྡེ་བ་ལ་རོགས་པ་མང་པོ་བྱས་ཡོད་རེད། ད་གཟིགས་དང་ཁོ་ཚོའི་ནང་འདིར་ད་འདམ་བག་བརྫི། འདམ་བག་གི་གྱང་བཟོས། ཆར་པ་ཆེན་པོ་བབས། རླུང་ཆེན་པོ་དེ་འདྲ་བབས་ན་ཡང་འདམ་བག་དེ་ཚང་མ་མར་གཏོར་འགྲོ་གི་རེད། སྙིང་རྗེ། ད་འདི་འདྲས་ཀྱི་སྒང་ནས་མི་ཚེ་སྐྱེལ་ནས་བསྡད་ཡོད་རེད། ཅིག་གཟིགས་ན་ད་ནང་དེ་ཚོ་བཟོ་ལྟ། འོ་དེ་འདྲས་རེད། ཨ་ནི་བློ་གྲོས་ལགས་ཁོ་རང་གིས་རྒྱལ་བ་རིན་པོ་ཆེ་བཀའ་དང་དགོངས་པ་གཞི་བཟུང་བྱས་ནས་ཡ་རོགས་པ་གནང་བསྡད་ཀྱི་ཡོད་རེད། དུས་དང་རྣམ་པ་ཀུན་ཏུ། དཔེར་ན་ཆ་བཞག་གི་ན་སྔས་མ་སྡེ་བ་ལ་ཁྲོན་པ་གཉིས་ཁོ་རང་གིས་རོགས་པ་བྱས་ཡོད་རེད། ད་ག་ནང་བཞིན་གྱི་གྲོང་གསེབ་ལྔ་དྲུག་ཅིག་ལ་ཁ་ལག་སྦྱིན་བདག་ཚང་མ་ཁོ་རང་བྱས་ཡོད་རེད། ད་ལྟ་ཀེམ་གསུམ་པ་གི་དུར་ཁྲོད་དེ་བརྒྱབ་བསྡད་ཀྱི་ཡོད་རེད། གང་ཅི་ཨ་ནི་ཁོ་རང་གིས་རོགས་པ་མང་པོ་གནང་བསྡད་ཀྱི་ཡོད་རེད། ཁོ་རང་གིས་ཡ་ད་ཆུ་གི་ལས་གཞི་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ཆུ་དེ་ལ་ཏོག་ཙམ་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཁོ་རང་གིས་ད་ག་རང་བསམ་བསྡད་ཀྱི་འདུག་ད་དེ་ཆུ་ཐོན་སོང་། ད་ཡིན་ན་བཀྲ་ཤིས་པ་ཤོག་དོན་འགྲུབ་པ་ཤོག་དངོས་གནས་སྙིང་རྗེ། ད་ཁོ་ཚོ་སང་ཉིན་ནས་ཡ་ཆུ་ཞིམ་པོ་འཐུང་རྒྱུ་རག་པ་ཡིན་ན། ཆུ་དེ་གཟུགས་པོ་གི་ད་གཞི་གཙོ་བོ་དེ་ཁ་ལག་ལས་ལྷག་ས་ཞིག་ཆུ་དེ་རེད་འདུག་བ། ཆུ་དེ་ག་དུས་ཡིན་ན་འཐུང་དགོས་དུས་ཆུ་དེ་གཙང་མ་ཡག་པོ་མེད་ན་ཨ་ནི་ན་ཚ་འདྲ་མི་འདྲ་ཡོང་བསྡད་ཡ་དང་དཀའ་ངལ་མང་པོ་ཡོང་བསྡད་ཡ་དེ་འདི་ནས་ཡོང་གི་འདུག་བ། ཨོ་དེ་འདྲ་རེད་ཤག་ད་ཆུ་དཔེ་མི་སྲིད་ཡག་པོ་ཐོན་སོང་། བཀྲ་ཤིས་པ་ཤོག་དོན་འགྲུབ་པ་ཤོག་དངོས་གནས་དྲང་གནས་ཤ་ཚ་བ། ད་ཁོང་ཚོ་ཆུ་ཡག་པོ་ཞིག་རག་ན་དངོས་གནས་དྲང་གནས་དགེ་བ་རེད། དཔེ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ད་བཀྲ་ཤིས་བདེ་ལེགས། དཔེ་ཕུན་སུམ་ཚོགས་པ། ད་དེ་རྒྱ་གར་དཔོན་རིགས་ཕེབས་ཀྱི་ཡོད་རེད། དེ་གྲ་སྒྲིག་ཅིག་སྒུག་བསྡད་ཡོད་རེད། ད་དེ་ལོ་ཀལ་MLA་རེད། ང་ཚོ་གཡས་གཡོན་སྡེ་བ་ནི་དཔོན་པོ་ཆེ་ཤོས་ཁོ་རང་རེད། ད་ཁོ་ང་གཉིས་ཆ་བཞག་ན་སྔས་མ་ཆུང་ཆུང་སྐབས་སུ་ནས་འབྲེལ་བ་ཡོད་རེད། བྱས་ཙང་ངས་ཁོ་རང་དུས་དང་རྣམ་པ་ཀུན་ཏུ་ང་རང་གི་འདི་འདྲའི་མཛད་སྒོ་ལ་ཁོ་རང་ཕེབས་རོགས་བྱེད་ཞུས་པ་ནང་བཞིན་གྱི་ཁོ་རང་དུས་དང་རྟག་པར་ཡོང་གི་རེད། ཨ་ནི་ཡོང་ཡ་གཅིག་པུ་གཅིག་ཚད་ཀྱི་མ་རེད། ད་ག་ནང་བཞིན་གྱི་ཁོ་རང་གི་ཡ་བཀའ་སློབ་ལམ་སྟོན་དེ་ཚོ་ཡག་པོ་གནང་གི་འདུག་བ། བོད་པ་ཟེར་ཡ་དེ་ཡག་པོ་རེད། བོད་པ་ཟེར་ཡ་དེ་ཡ་རབས་རེད། བོད་པ་དེ་འཆམ་པོ་བྱེད་དགོས་རེད། དུས་དང་རྣམ་པ་ཀུན་ཏུ་ང་ཚོ་མཉམ་དུ་བསྡད་དགོས་རེད་ཟེར་ནས་ཁོ་རང་གིས་ཡུལ་མི་ལ་ལམ་སྟོན་དཔེ་མི་སྲིད་ཡག་པོ་གནང་གི་འདུག་དེ་ཡིན་དུས་ངས་ག་དུས་ཡིན་ན་ཁོ་རང་སྐད་བཏང་གི་ཡོད། ད་ག་ནང་བཞིན་གྱི་བརྙན་ཐུང་བཟོས་ནས་ད་ཕྱི་ལོགས་ལ་བརྙན་ཐུང་འདི་ཚོ་ཁྱབ་བསྒྲགས་འགྲོ་དུས། ཨ་ནི་ས་གནས་ཡུལ་མི་གི་དཔོན་པོ་ཕེབས་བསྡད་ན་ཡང་དེ་ལ་ཡང་མི་གཞན་དག་ལྟ་མཁན་གྱི་ཡང་མཐོང་ཅིག་བཞག་གི་འདུག་བ། འོ་དེ་འདྲ་རེད། བདུན་འདི་བཅོ་ལྔ་གསུམ་པ་ལ་བརྒྱ་དང་ཉེ་བ་ཚེ་བ་ཀུན་ཀུན། འདོད་དོན་བུམ་པའི་བཟང་ལྡན་ཡིད་བཞིན་གྱི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། དེ་འདྲ་རེད། ཨ་ནི་བློ་གྲོས་ལགས་ཁོ་རང་གིས་ཆུ་གི་རོགས་པ་དེ་ཁོ་རང་བྱེད་ཀྱི་ཡིན་གསུངས་སོང་། ཨ་ནི་ཡིན་ན་ཡང་ད་བློ་གྲོས་ལགས་ཀྱིས་དུས་དང་རྣམ་པ་ཀུན་ཏུ་རོགས་པ་གནང་བསྡད་ཀྱི་ཡོད་རེད། ད་བཟང་སྤྱོད་ཟེར་ཡ་དེ་གལ་ཆེན་པོ་རེད་བ། གཅིག་གིས་རོགས་པ་བྱེད་ཀྱི་འདུག་བསམ་ན་འདི་རང་ལ་ཚང་མ་ག་དུས་ཡིན་ན་ལྐོག་བསྡད་ཡ་གི་བསམ་བློ་བཏང་ན་ཡག་པོ་མི་འདུག་བ། དེ་ཡིན་དུས་བློ་གྲོས་ལགས་ལ་ཞུས་ཡིན། འདི་པྲོ་ཇེཀ་དེ་ཆེན་པོ་རེད། ད་གནས་སྐབས་གཅིག་ལ་གཡུག་བཞག་ན་ཨ་ནི་གཅིག་གི་རོགས་པ་གཞན་དག་དེ་འདྲ་སླེབས་སོང་ན་ཡང་ང་ཚོ་ལྟ་གི་ལྟ་གི་བྱེད་ཆོག་གི་རེད་ཞུས་ཡིན། ཨ་ནི་དེ་ཞོགས་ཀས་དེ་ལ་ང་གཉིས་སྐད་ཆ་བཤད་རེད་བ། འདི་ཉིན་གུང་དེ་ལ་ཏག་ཏག་ང་ཧྥ་རན་སི་ནས་ཁ་པར་ཅིག་སླེབས་སོང་བ། མ་རྩ་འདི་སྔོན་ལ་དེ་འདྲ་ཐེངས་མ་ཁ་ཤས་ཆགས་སོང་། ང་གི་པྲོ་ཇེཀ་ཡོད། དངུལ་མེད་དེ་དུས་རེད་བ། མི་ངོ་མ་ཤེས་མཁན་དེ་འདྲ་གི་ཕོན་སླེབས་ཡོང་གི་འདུག། ཏག་ཏག་ཁོ་རང་གི་སོ་སོ་གི་དངོས་གནས་ལྷག་བསམ་ཆེ། སེམས་པ་བཟང་པོ་དང་དཀར་པོ་གི་སྒང་ནས་ཀུན་སློང་བཟང་པོ་གི་ལས་ཀ་བྱེད་དུས་ཁོ་ཏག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 ་རོགས་པ་བྱེད་མཁན་འགྲིག་བསྡད་ཀྱི་འདུག། ད་ད་ལྟ་ཆུ་དེ་ཡིན་ན་ད་ག་རང་རེད། ཉིན་གུང་རྒྱབ་ལ་ཏག་ཏག་ཁོ་རང་ཧྥ་རན་སི་ནས་ཕོན་ཅིག་སླེབས་སོང་ཨ། ཨ་ནི་བུ་མོ་ཁྲི་ལན་ཟེར་མཁན་ཅིག་ཡོད་རེད། འདི་ཨ་ནི་2021གི་སྤྱི་ཟླ་4པ་ནང་ལོགས་ལ་མོ་རང་གྲོངས་རེད་ཟེར། སྙིང་རྗེ། ཁ་སང་ཁ་ཉིན་གྲོངས་ཚར་ས་རེད་ཤག། མོའི་གི་ཆེད་དུ་ཡ་ད་ཅིག་བསྔོ་སྨོན་ཟེར་ན་རེད། སྤྲང་པོ་ལ་སྦྱིན་པ་ཟེར་ན་རེད། ཨ་ནི་རྒྱ་གར་སྒོར་མོ་887ཅིག་ཡོད། ཨ་ནི་ཆུ་ལ་ཡ་འགྲོ་སོང་བཏང་རོགས་བྱེད་ཟེར་གི་འདུག། དཀོན་མཆོག་གསུམ། དཔེ་མི་སྲིད་ཀྱི་དགའ་སོང་རེད་བ། སོ་སོ་གི་ད་པྲོ་ཇེཀ་ཡོད་དངུལ་མེད་བསྡད་དེ་རེད་བ། ད་887གི་ཁོ་རོགས་པ་བྱས་ན་ཡང་ད་རུང་ཡང་འདང་ཡ་ཡོད་མ་རེད། གང་ཡིན་ཟེར་ན་ཊེང་ཀི་བཟོ་དགོས་ཀྱི་རེད། ཆུ་མར་བཏང་དགོས་ཀྱི་རེད། ཊེང་ཀི་བཞག་ས་བཟོ་དགོས་ཀྱི་རེད། ཨ་ནི་ཉི་མ་གཉིས་གཞུག་དེ་ལ་ཡང་ང་ཚོ་ཨོ་རི་ས་གི་ཀེམ་དང་པོ་ནས་བྱམས་པ་ལྷ་མོ་ལབ་མཁན་བུ་མོ་ཅིག་རེད། ད་ང་དང་མོ་ངོ་ཤེས་ཀྱི་མེད། མཐོང་མྱོང་མེད། ཡིན་ན་ཡང་སྙིང་རྗེ། མོ་ཁེ་ན་ཌ་ཀེལ་ག་རི་ལ་བཞུགས་ཀྱི་འདུག་བ། ཁོ་རང་གིས་ངེད་ཀྱི་ཅིག་བི་ཌི་ཡོ་དང་དེ་ཚོ་དུས་རྒྱུན་དུ་གཟིགས་བསྡད་ཀྱི་ཡོད་ས་རེད་བ། མོ་རང་གིས་ཁྱེད་རང་གིས་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག། ང་ཚོ་སྤུན་ཀྱག་དེ་འདྲས་ཁ་ཤས་ཅིག་རུག་རུག་བྱས་ནས་ཁྱེད་རང་ལ་ཆུ་དང་དེ་འདྲས་ཀྱི་སྒང་ལ་རོགས་པ་བྱེད་ཀྱི་ཡིན་ས། ལགས་སོ། ཐུགས་རྗེ་ཆེ་ཞུས་ཡིན། ཨ་ནི་མོ་རང་ལ་ཡང་སྐད་ཆ་འགྲེལ་བཤད་ཚང་མ་རྒྱག་ཡིན། དེ་འདྲས་རེད། སོ་སོ་བླ་མ་དཀོན་མཆོག་ཆེ་ལྷག་བསམ་གྱི་ལས་ཀ་བྱས་ན། ཁོ་གཉིས་གཉིས་ཀ་ང་ངོ་ཤེས་ཀྱི་ཡོད་མ་རེད་དེ། པེ་ཤ་དཀའ་ངལ་ཡོད་པའི་སྒང་ལ་ཏག་ཏག་ཁོ་རང་ཁ་པར་སླེབས་ཡོང་གི་རེད། འོ་དེ་འདྲ་རེད། དེ་ཡིན་དུས་ད་བྱམས་པ་ལྷ་མོ་གིས་དེ་ནས་དངུལ་གནང་བཞག་རྒྱུ་དེ་ངས་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན། ཨ་ནི་ཨ་མ་བྱམས་པ་སྒྲོལ་དཀར་ནས་ཁེ་ན་ཌ་ཌོ་ལར་300། དཀོན་མཆོག་ལགས་ནས་ཌོ་ལར་300། བདེ་ཆེན་རྡོ་རྗེ་ནས་ཌོ་ལར་300། ཨ་ཅག་བདེ་སྐྱིད་ལགས་ནས་100། ཉི་མ་བདེ་སྐྱིད་ཀྱིས་100། སྒྲོལ་མ་ལྷ་མཛེས་ཀྱིས་250། བསྟན་འཛིན་ལྷ་མོ་གིས་250། ཚེ་རིང་དཔལ་མོ། ང་ཚོ་ཀེམ་གསུམ་པ་རེད། ངེད་ཀྱི་སྤུན་ཀྱག་བུ་མོ་གཅིག་ཡོད། ཀེལ་ག་རི་ལ་བཞུགས་ཀྱི་ཡོད་རེད། མོ་རང་གིས་ཁོ་ཚོ་འཆམ་པོ་འདུག་བ། མོ་རང་མཉམ་ཞུགས་བྱས་ནས་ཌོ་ལར་250། བྱམས་པ་ལྷ་མོ་མོ་རང་གིས་ཌོ་ལར་250། ཨ་ནི་ཁེ་ན་ཌ་གི་ཌོ་ལར་2000ཞིག་འདུག། ཊོ་ཊལ་ཁྱོན་བསྡོམས་དེ་འོ་དེ་འདྲ་ཅིག་བྱུང་སོང་། ཨ་ནི་ག་རེ་ཟེར་དགོས་རེད་ད། བྱམས་པ་ལྷ་མོ་ནང་མི་དེ་སྤུན་ཀྱག་རེད། ད་ག་ནང་བཞིན་གྱི་དེ་ནི་བློ་གྲོས་ཀྱི་ནང་མི་རེད། ད་ག་ནང་བཞིན་གྱི་དེ་ནི་ཚེ་ལས་འདས་མ་འཕྲིན་ལས་ཀྱི་ཆེད་དུ། ད་ཁོང་ཚོ་ཚང་མའི་གི་ཆེད་དུ་ཡ་ཚེ་འདི་དང་ཕྱི་མ་གཉིས་ཀ་ལ་བདེ་སྐྱིད་དོན་དང་ལྡན་པ་ཡོང་བ་གི་ཨ་ནི་ཚང་མས་གི་སྨོན་འདུན་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་དེ་ལས་ལྷག་ས་ཞིག་ད་སྙིང་རྗེ། ཚེ་ལས་འདས་མ་འཕྲིན་ལས་ཁ་སང་གྲོངས་ནས་ཞེ་དྲག་འགྲོ་གི་མི་འདུག། སྤྱི་ཟླ་4པ་ནང་ལ་གྲོངས་རྒྱུ་རེད་ཤག། དེ་ཡིན་དུས་ག་སོ་ད་ཅིག་མོ་ལ་ཡང་ང་ཚོ་དངུལ་དང་རྒྱུ་དང་དཔལ་འབྱོར་གྱི་རྒྱབ་རྟེན་བྱས་ན་ཕན་ཐོགས་ཡ་ཡོད་མ་རེད། དེ་ཚང་མས་མཁྱེན་མཁྱེན་པ་རེད། དེ་ལས་ཁོ་མ་ཎི་ཚིག་གཅིག་མ་ཞིག་མེད་ན་ཡང་དངོས་གནས་དྲང་གནས་ཀྱི་ཕྱི་མ་དག་པའི་ཞིང་དུ་འགྲོ་ཡ་ལ་ཕན་ཐོགས་ཀྱི་རེད་བ། བརྙན་ཐུང་འདི་སུ་གིས་གཟིགས་ཀྱི་ཡོད་ན། བྱུང་ན་ནི་ཕྲེང་སྐོར་གཅིག། མ་བྱུང་ན་མ་ཎི་ཚིག་གཅིག་སེམས་པ་བཟང་པོ་གི་སྒང་ནས་ཡིན་གཅིག་མིན་གཅིག་འདོན་རོགས་བྱེད་ཞུ་ཡ་ཡིན། ད་ལས་ཀ་ཚང་མ་ཚར་ནས་ཡ་ཨ་ནི་གྲོང་གསེབ་ཀྱི་མི་མང་ཚོ་ད་དགའ་པོ་སྐྱིད་པོ་སྒང་ནས་ཡ་ད་ཅིག་ཉིན་གུང་ཞལ་ལག་གསོལ་ཚིགས་ཅིག་རྒྱ་ཚ་ལེའུ་18དང་ཅིག་བྱུང་མ་སོང་། དེ་ཡིན་ན་ད་ཁ་ལག་ཡག་པོ་སྟབས་བདེ་ཅིག་ཨ་ནི་ཁོང་ཚོ་ཚང་མ་ལ་ཡ་ད་ཁ་ལག་ཞིག་དེ་འདྲ་ཅིག་བཏང་གི་ཡོད། དགའ་དགའ་སྐྱིད་སྐྱིད་བྱས་ནས་ད་དེ་རིང་ང་ཚོ་པིག་ནིག་ཟེར་གྱི་རེད་བ། དེ་འདྲ་པིག་ནིག་ཅིག་ཕྱི་ལོགས་ལ་བསྡད་ནས་ཁ་ལག་ཟ་དེ་འདྲ་ཅིག་རུག་རུག་བྱས་བསྡད་ཡོད། ཨ་ནི་སྙིང་རྗེ་ཧ་ལས་ཀྱི་དགའ་པོ་བྱེད་ཀྱི་འདུག། དེ་ཡིན་དུས་ད་རོགས་པ་བྱེད་མཁན་ཚང་མ་ལ་ཡང་དུ་ཡང་དུ་ངས་ཞུ་གི་ཡོད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ལྟ་བརྙན་ཐུང་གཟིགས་མཁན་དེ་ཚོ་ཡིན་ན་ཡང་ཏོག་ཙམ་ཤེར་གནང་རོགས་གནང་། ཨ་ནི་རོགས་པ་གཅིག་གིས་གཅིག་ལ་བརྒྱུད་སྐུར་གནང་རོགས་གནང་། གང་ཡིན་ཟེར་ན་ད་ལྟ་འདི་ནང་ལོགས་ལ་ད་ལྟ་འཕྲིན་ལས་ཀྱི་ཆེད་དུ་ཨ་ནི་སྒོར་མོ་དངུལ་བསྐུར་ཡོང་མཁན་དེ་དང་བྱམས་པ་ལྷ་མོ་འདྲ་བོ་ཡིན་ན་ང་ཚོ་ངོ་སྐོར་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ད་བརྙན་ཐུང་འདི་གཅིག་ཁྱབ་སྤེལ་གཅིག་འགྲོ་བཞག་དུས་ཨ་ནི་བརྙན་ཐུང་འདི་ལྟ་ནས་ཨ་ནི་ཁོང་ཚོ་གིས་དེ་འདྲའི་རོགས་པ་བྱེད་ཡ་བྱེད་ཀྱི་ཡོད་རེད་བ། འདི་ཡིན་དུས་མ་འོངས་པ་ལ་དེ་ནང་བཞིན་གྱི་ཨ་ནི་རོགས་པ་ཡོང་ཐུབ་པའི་གི་རེ་བ་ཡོད། ང་རང་འདྲ་བོ་ཡིན་ན་དངོས་གནས་དྲང་གནས་ཨོ་རི་ས་གཞིས་ཆགས་ང་རང་ཚོ་ཚང་མ་གིས་ཧ་གོ་གི་ཡོད་རེད། དེ་ནང་ནས་དམིགས་བསལ་ཀེམ་གསུམ་པ་གི་ཨ་ནི་དབྱར་ཁ་ཚ་བ་ཆེན་པོ་འདི་ནང་ལོགས་ལ་དངོས་གནས་དྲང་གནས་ཉི་མ་ཉིན་གང་ལས་ཀ་ག་པར་བྱེད་ཀྱི་ཡིན་ན་དེ་ལ་ལྟ་རྟོག་བྱེད། དེ་ལ་རྒྱུག་ དོ་སྣང་སྤྲད་བྱེད་ཀྱི་ཡོད། གང་ཡིན་ཟེར་ན་ད་སྦྱིན་བདག་གི་སྙིང་རྗེ་དཀའ་ལས་བརྒྱབ་ནས་པེ་ཤ་བསྐུར་བཞག་རྒྱུ་དེ་ཆུད་ཟོས་ལ་བཏང་བཞག་པ་ཡིན་ན་འགྲིག་གི་མ་རེད་བ། ཨ་ནི་ཡང་ལས་ཀ་བྱེད་མཁན་དེ་ཚོ་ལ་ལྟ་རྟོག་མ་བྱེད་གཡུག་བཞག་ན་ཡང་འགྲོ་ལ་ཕན་ཆད་དང་ལས་ཀ་སྤུས་དག་པོ་མ་ཡོང་ཡ་དང་འོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་རེད། དེ་ཡིན་དུས་སྐབས་སུ་དེ་ནས་ཅིག་ང་རང་འདྲ་བོ་ཡིན་ན་ཅིག་ཉི་མ་ཚ་བོ་འདི་ནང་ལ་རྒྱུག་གི་ཡོད། ད་རྒྱུག་གི་ཡོད་ཟེར་ནས་ཡུལ་ཤེས་ཀྱི་མེད། ད་ཡིན་ན་ཡང་སྤྱིར་བཏང་དེ་འདྲ་རེད། དེ་ཅིག་ག་རེ་ཟེར་དགོས་རེད། པེ་ཤ་སྤྲད་མཁན་ཡིན་ན་རེད། ལས་ཀ་བྱེད་མཁན་ཡིན་ན་ལས་སླ་པོ་ད་ཡོད་མ་རེད། ད་དེ་དུས་སྐབས་སུ་དེ་ཁ་ཤས་ཀྱིས་དཔེ་ལས་སླ་མདོག་ཁ་པོ་སྐྱིད་མདོག་ཁ་པོ་ཡག་པོ་མཐོང་གི་ཡོད་ཀྱི་རེད། དེ་འདྲའི་ལས་སླ་པོ་དང་སྐྱིད་པོ་དང་རྒྱགས་པ་དེ་འདྲ་རྩ་བ་ཉིད་ནས་མི་འདུག་དཀའ་ལས་འདུག་ད་ཡིན་ན་ཡང་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་དུས་དང་རྣམ་པ་ཀུན་ཏུ་ས་གནས་ཡུལ་མི་ལ་ཅིག་མཐུན་པོ་བྱེད་གསུང་ཡ་དེ་དངོས་གནས་དྲང་གནས་བསམ་བློ་ཡག་པོ་བཏང་དགོས་འདུག་ད་དཔེ་གལ་ཆེན་པོ་རེད་ཤག་ད་ཁ་ཤས་ཀྱིས་ཙིག་ཙིག་ཙིག་བྱེད། ཁ་ཤས་ཀྱིས་ཅིག་ཚིག་སྡུག་ཅག་ལབ། རྒྱ་གར་ལ་མཐོང་ཆུང་དང་དམའ་འབེབས་བྱེད་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་བྱེད། ངས་ཡང་དང་ཡང་དུ་ངས་ནན་ཏན་ཞུ་གི་ཡོད། མི་ངན་གཅིག་གིས་ཡུལ་ཕུང་ཟེར་ཡ་དེ་འདྲ་ཡོད་རེད་ད། དེ་ཡིན་དུས་སྐབས་སུ་ང་རང་ཚོ་དགའ་བོ་སྐྱིད་པོ་བྱས་ནས་བསྡད་ན་རང་བཞིན་ཚང་མ་སྐྱིད་པོ་འདུག་བ། ཚང་མ་དགའ་བོ་སྐྱིད་པོ་ཡག་པོ་འདུག་བ། དེ་ཡིན་དུས་སྐབས་སུ་ཚང་མས་ཀྱི་ཡ་རང་རང་སོ་སོ་ཚང་མས་ཀྱི་འགན་འཁྱེར་ནས་ཨ་ནི་ཅིག་གཞན་ལ་མཐུན་ལམ་བྱེད་ཡ་དེ་གལ་ཆེན་པོ་རེད། ངའི་བི་ཌིའོ་འདི་ལྟ་ནས་སྤྲུལ་སྐུ་ཟེར་ནས་ངོ་ཤེས་མཁན་མི་ཁ་ཤས་ཅིག་ཡོད་ཀྱི་རེད་དེ། ཨོ་ཨོ་རི་ས་བོད་པ་དེ་ཚོ་གིས་ཡང་ང་ཚོ་ས་གནས་ཡུལ་མི་ལ་དེ་འདྲའི་རོགས་པ་བྱེད་ཀྱི་འདུག་ཟེར་ནས་དགའ་ཚོར་བྱེད་མཁན་དཔེ་མི་སྲིད་མང་པོ་ཡོང་གི་འདུག་བ། རྒྱ་གར་ནང་ལོགས་ལ། དེ་ཡིན་དུས་སྐབས་སུ་གཅིག་གིས་ག་རེ་ཟེར་དགོས་རེད། ཡག་པོ་དང་འབྲེལ་བ་མུ་མཐུད་ནས་བྱེད་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། དེ་ཡིན་དུས་ང་མི་གཅིག་ལ་མིང་སྐམ་པོ་གཅིག་ཡོད་མ་ཡོད་ཡོད་མ་རེད་ད། བོད་པ་ཚོ་གིས་ས་གནས་ཉམ་ཐག་ཡུལ་མི་ལ་རོགས་པ་བྱེད་ཀྱི་འདུག་ལབ་ཀྱི་རེད། མ་གཞི་གཅིག་གིས་ང་ངོ་ཤེས་མཁན་སུ་ཡོད་རེད། ཨོ་དེ་ཡིན་དུས་སྐབས་སུ་དེ་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་ཡ་རབས་སྤྱོད་བཟང་བཟང་སྤྱོད་དང་ལྡན་པའི་སྒང་ནས་ས་གནས་ཡུལ་མི་མཉམ་དུ་ལ་མཐུན་པོ་བྱེད་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཤག་དངོས་གནས་ང་དུས་དང་རྣམ་པ་ཀུན་ཏུ་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་དགོངས་པ་གཞིར་བཟུང་ཡུལ་མི་མཉམ་དུ་ལ་མཐུན་པོ་བྱེད་ཟེར་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་འདུག་ཡང་དང་ཡང་དུ་ནན་ཏན་ཡིན། ཚང་མས་དེ་ཐུགས་ལ་བཞག་རོགས་གནང་། ཚང་མ་ལ་ཐུགས་རྗེ་ཆེ། ང་ཚོ་ཇུ་ལ་སེ་ལ་ནུ་མ་ང་ཚོ་ཆུ་དཔེ་དཀའ་ངལ་ཡོད་རེད། ད་བོད་པ་འདི་སྙིང་རྗེ་ཁོང་ཚོ་ང་ཚོ་ལ་དཔེ་རོགས་པ་བྱས་ནས་ཆུ་བར་དུ་བཙུགས་སོང་། ཨ་ནི་ཁང་པ་ཁང་པ་ལ་ཆུ་སྤྲད་སོང་། ཨ་ནི་དཔེ་སྐྱིད་པོ་ཆགས་སོང་། ཨ་ནི་འོ་འདི་རེད། དཔེ་ཐུགས་རྗེ་ཆེ། ད་བཀྲ་ཤིས་བདེ་ལེགས། བོད་པ་འདི་པུ་ར་ལ་བཀྲ་ཤིས་བདེ་ལེགས། ང་ཚོ་སྒང་ལ་ཆུ་དཔེ་འདི་དཀའ་ལས་འདི་ཆེ་སོང་། དཔེ་རོགས་པ་ཆེ་སོང་། ཆུ་ཡག་པོ་སླེབས་སོང་། ཅོ་ཅོ་ལེ་ཏྲེ་ཐུགས་རྗེ་ཆེ། ཉི་མ་ང་ཚོ་ཆུ་ང་ཚོ་སྒང་ལ་དཔེ་དཀའ་ལས་ཡོད་རེད། ད་ལྟ་དཔེ་རོགས་པ་བྱས་ནས་དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ།